འོས་ཤོག་རྩིས་མེད་ཀྱི་གནས་སྟངས་ཐོག་ལ་ཡ་ཁག་བརྒྱད་ཡོད་རེད་ད། བྱེད་དུས་ཙམ་པ་འདི་གས་འདི་ད་མང་ཚོགས་ཀྱི་ངོས་ནས་དཔེ་དམ་དོན་གནང་ཡ་དེ་གལ་ཆེན་པོ་རེད། ད་ད་ལྟ་འདི་སྔོན་ནས་ཡིན་པས་ན་ངས་ཞུས་ཡོད། ད་ལྟ་ཡི་ངས་སྙན་སེང་ཞུ་ཡ་འདི་ལ་ཡ་ད་ལྟ་དཔེར་ན་རྒྱ་བལ་འབྲུག་གསུམ་ནང་ལོགས་ལ་ཡ་ཆ་བཞག་པ་ཡིན་པས་ན། ཨ་ནི་ཅིག་ང་ཚོས་སྒྲིག་གཞི་དོན་ཚན་37པའི་གི་ནང་གསེས་དང་པོའི་ནང་ལོགས་ལ་གཞི་བཟུང་བྱས་བྱས་བྱས་ནས། ཨ་ནི་གང་ལྟར་ཅིག་གི་ཆོལ་ཁ་སོ་སོ་ནས་གི་གང་ལྟར་ཅིག་གི་འོས་གཞི་10་10་འདུག་སེ་བདམས་ཡ་ཡོད་རེད། དེ་ནང་ལོགས་ནས་གི་གཉིས་ངེས་པར་དུ་བུད་མེད་དགོས་རེད་ཟེར་ནས་འདི་སྒྲིག་གཞི་ནང་ལ་དཔེ་གསལ་པོ་རེད། བྱས་ཙང་འདི་འདུག་སེ་ཡོད་རེད། ད་ལོ་དབུས་འོས་བསྡུ་ལས་ཁུངས་ཀྱི་ལྷན་ཚོགས་བསྐྱངས་བྱས་ཅིང་ལྷན་ཚོགས་ནང་ལོགས་ལ་ཡ་གང་ལྟར་གྲོས་ཆོད་བྱུང་བ་གཞི་བཟུང་བྱས་ཅིང་ང་ཚོས་དེ་མ་ལ་གསལ་བསྒྲགས་ག་རེ་ཞུ་གི་ཡོད་ཞུས་པ་ཡིན་པས་ན། སྔོན་མ་བསྡུར་བ་ཡིན་པས་ན་ད་གང་ལྟར་ཅིག་གིས་ཡང་ཅིག་ལྔ་བླུགས་ན་གཅིག་ཡིན་གཅིག་མིན་གཅིག་བུད་མེད་བླུགས་དགོས་རེད་ཟེར་ཡ་འདྲ་པོ། ཡང་གཅིག་གཉིས་བླུགས་པ་ཡིན་པས་ན་ཨ་ནི་གང་ལྟར་འདི་རྩིས་མེད་རེད་ཟེར་ཡ་འདྲ་པོ། ཡང་གང་ལྟར་བརྒྱད་བླུགས་ན་ཨ་ནི་གང་ལྟར་བུད་མེད་མེད་ན་ཨ་ནི་རྩིས་མེད་རེད་ཟེར་ཡ་འདྲ་པོ། དེ་འདྲས་ཀྱི་ང་ཚོ་སྤྱི་ཚོགས་ནང་ལོགས་སྐད་ཆ་དཔེ་མང་པོ་ཡོད་རེད་ད། མང་པོ་ཡོད་རེད། ཨ་ནི་བྱས་ཙང་ད་ད་ལོ་ང་ཚོས་འདིའི་སྐད་ཆ་འདི་གས་འདི་ཆ་ཚང་མ་ཡོང་ཡ་དང་། ཨ་ནི་གང་ལྟར་མི་མང་གི་ངོས་ནས་འོས་འཕེན་པ་འོས་འཕེན་པ་དེ་ཡང་ད་གང་ལྟར་གྲུབ་འབྲས་དང་ལྡན་པ་གང་ལྟར་ཅིག་སྤྱིའི་གི་ཕ་གི་ལ་བསྒྲུབ་བྱའི་གི་ལས་དོན་འདི་གས་འདི་སྒྲུབ་ཐུབ་ཡ་ཐོག་ལ་ཡ་ང་ཚོས་དཔེ་གསལ་པོ་ཞུས་ཡོད། གསལ་པོ་ཞུ་ཡ་ག་འདྲས་ཞུས་ཡོད་ཞུས་པ་ཡིན་པས་ན། དཔེར་ན་རྒྱ་བལ་འབྲུག་གསུམ་ནང་ལོགས་ལ་ཡ་ད་ང་ཚོའི་གི་འོས་མི་10་བདམས་གནང་དགོས་ཀྱི་ཡོད་རེད། 10འི་ནང་ལོགས་ནས་གི་ཨ་ནི་འོས་ཤོག་ནང་ལོགས་ལ་ཡ་བརྒྱད་དེ། ད་སྐྱེས་པ་འཕེན་པ་ཡིན་ནའི་རེད། བུད་མེད་འཕེན་པ་ཡིན་ནའི་རེད། སྐྱེས་པ་དང་བུད་མེད་མཉམ་བསྲེས་འཕེན་པ་ཡིན་ནའི་རེད། གང་ལྟར་ག་རེ་འཕེན་པ་ཡིན་ནའི་ད་གང་ལྟར་རྣམ་པ་ཚོ་འོས་འཕེན་པ་སོ་སོའི་གི་ཐུགས་འདོད་ཇི་བཞིན་ད་གང་ལྟར་འདི་ནང་ལ་བཀང་ཡ་གནས་སྟངས་ཆགས་འགྲོ་གི་རེད། ཡིན་པ་ཡིན་ནའི་འོག་དེར་གཉིས་དེ་ལ་ཡ་བུད་མེད་རྐྱང་པ་ཡོད་རེད། ད་བྱས་ཙང་པ་ལ་བུད་མེད་རྐྱང་པ་ཟེར་ས་འདི་ནང་ལོགས་ལ་ཡ་ངེས་པར་དུ་བུད་མེད་གཉིས་བརྒྱངས་གནང་དགོས་རེད། ཡང་གལ་སྲིད་གང་ལྟར་བརྒྱད་དེ་གཅིག་པོ་བཞག་བྱས་ནས་ཨ་ནི་བུད་མེད་གཉིས་དེ་སྟོང་པ་བཞག་པ་ཡིན་ནའི་འོས་དེ་རྩིས་མེད་ཆགས་ཀྱི་མ་རེད། ད་ཡིན་པ་ཡིན་ནའི་གི་བརྒྱད་དེ་བྲིས། ཨ་ནི་དེ་གི་འོག་དེ་ནང་ལ་ཡ་ཡང་བསྐྱར་བུད་མེད་བྲིས་ས་དེ་ལ་བུ་དེ་འདྲ་བྲིས་བྱས་ནས་གཅིག་བྲིས་བྱས་ནས་བཞག་བཞག་པ་ཡིན་པས་ན་དེ་གི་རྩིས་མེད་ཆགས་ཀྱི་རེད། བྱས་ཙང་པ་ལ་ཡ་ད་གང་ལྟར་འདི་འདྲའི་གི་གནད་དོན་ཡོད་རེད། བྱེད་དུས་འདི་གས་དེ་རྣམ་གང་ལྟར་ཅིག་རྒྱ་ཆེ་མང་ཚོགས་ཀྱི་ངོས་ནས་ག་རེ་དགོངས་པ་བཞེས་དགོས་འདུག་ཞུས་པ་ཡིན་པས་ན། འདི་10་འདི་གི་ནང་ལོགས་ནས་ཨ་ནི་ངེས་པར་དུ་གཉིས་བུད་མེད་བྲིས་དགོས་རེད། བུད་མེད་བྲིས་ས་དེ་ཡང་འོག་དེ་ལ་ཡ་ཡོད་རེད། འདི་གཉིས་དེ་ལ་ཡིན་གཅིག་མིན་གཅིག་བུད་མེད་བྲིས་གནང་རོགས་བྱེད། དེའི་ཐོད་ཀྱི་བརྒྱད་དེ་ལ་ཡ་སྐྱེས་པ་བྲིས་ནའི་འགྲིག་རེད། བུད་མེད་བྲིས་ནའི་འགྲིག་རེད། སྐྱེས་པ་དང་བུད་མེད་མཉམ་བསྲེས་གནང་ནའི་འགྲིག་རེད། གང་ལྟར་ག་རེ་བྲིས་པ་ཡིན་ད་ག་རང་འགྲིག་རུ་རེད། བྱས་ཙང་པ་ལ་ཡ་འདི་གས་འདི་ད་དཔེ་གསལ་པོ་གང་ལྟར་ཅིག་ཕྱོགས་གཉིས་གཅིག་པོ་རང་ལ་ང་ཚོ་སྟོན་བྱས་ནས་གཞན་དག་ཅིག་རྩིས་མེད་འགྲོ་ས་མེད་པའི་གི་ད་གང་ལྟར་ཅིག་གི་ལམ་ཁ་ཚང་མ་བཀག་པའི་བཟོ་འདྲ་བྱས་ནས་འོས་བསྡུ་ལས་ཁང་ནས་དགོངས་པ་བཞེས་སྟངས་རབ་ཏུ་བཞེས་ཡོད། འདི་ནང་བཞིན་བྱས་ནས་རྒྱ་ཆེ་མང་ཚོགས་ཀྱི་ཡིན་ནའི་དགོངས་པ་བཞེས་རོགས་གནང་། ཨ་ནི་ད་ག་ནང་བཞིན་གྱི་ད་ལྟ་དཔེར་ན། ཆོས་ལུགས་ནས་བྱས་པ་ཡིན་པ་ཡིན་ན་ད་གང་ལྟར་ཅིག་འོས་མི་གཉིས་ཀྱི་གནས་སྟངས་དུ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་བྱང་ཨ་རིའི་གི་གནས་སྟངས་ཐོག་ནས་བྱས་པ་ཡིན་ན་འོས་མི་གཉིས་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ད་ལྟ་ཡུ་རོབ་ཁུལ་ནས་བྱས་པ་ཡིན་པ་ཡིན་ན་འོས་མི་གཉིས་ཆགས་ཀྱི་ཡོད་རེད། དེ་ནས་ཀྱི་ད་གང་ལྟར་རྒྱ་བལ་འབྲུག་གསུམ་ཕུད་པའི་གི་ཨོ་སི་ཀྲོ་ལི་ཡ་ནས་བྱས་པ་ཡིན་ན་འོས་མི་གཅིག་ཆགས་ཀྱི་ཡོད་རེད། ད་འདི་གས་འདི་གང་ལྟར་ཅིག་གྲངས་ཀ་ད་ག་རང་གནང་དགོས་དེ་དཔེ་གལ་ཆེན་པོ་རེད། འདི་ལས་བརྒལ་བྱས་ཅིག་ནི་ཡང་བསྐྱར་འོས་རྟགས་རྒྱབ་ཡ་སོགས་དང་གང་ལྟར་ཅིག་གི་ཕ་གི་ལ་བྲིས་ཡ་སོགས་འདི་འདྲ་གནང་པ་ཡིན་པ་ཡིན་ན། ཨ་ནི་10འི་ཚབ་ལ་11བྲིས་པ་ཡིན་ན་ཆ་ཚང་གང་ལྟར་རྩིས་མེད་ཆགས་འགྲོ་གི་རེད། འདི་ཨ་ནི་ཆོག་ཤེས་ཡོད་མ་རེད། ད་དེ་ནས་གལ་ཆེ་ཤོས་ཅིག་ལ་ཡ་ད་ལྟ་འདི་གི་གྲངས་ཚད་ཀྱི་འདི་དང་མཉམ་དུ་ལ་ཡ་ང་ཚོའི་གི་ཕ་གི་འགེངས་ཤོག་ནང་ལོགས་ལ་ཡ་གང་ལྟར་ཅིག་གི་རེའུ་མིག་བཞི་ཡོད་རེད། ད་རེའུ་མིག་བཞི་འདི་ཨ་ནི་གང་ལྟར་རྣམ་པ་ཚོས་སུ་ལ་བླུག་གནང་གི་ཡོད་ནའི་གི་སྲིད་སྐྱོང་ཡིན་ནའི་རེད། སྤྱི་འཐུས་ཡིན་ནའི་རེད། ཐུགས་སྣང་གནང་དགོས་དེ་ཞེ་པོ་གལ་ཆེན་པོ་ཆགས་ཀྱི་འདུག་ད། དང་པོ་དེ་ལ་ཡ་མིང་དང་ཁྱད་མིང་རེད། གཉིས་པ་དེ་ལ་ཡ་ཕ་ཡུལ་དེ་བྲིས་ས་གལ་ཡོད་རེད། དེ་ལ་ཡ་བྲིས་གལ་ཆེན་པོ་རེད། དེ་ནས་གསུམ་པ་དེ་ལ་ཡ་ད་ལྟའི་སྡོད་གནས་བྲིས་ཡ་རེད། བཞི་པ་དེ་ལ་ཡ་ད་ལྟའི་ལས་གནས་སམ་སྔོན་གྱི་ལས་གནས། ད་ལྟའི་དཔེར་ན་ལས་ཀ་བྱེད་ཀྱི་ཡོད་ན་དྲུང་ཆེ་ཡིན་ན་དྲུང་ཆེ། ད་ག་ནང་བཞིན་གྱི་ཚོགས་གཙོ་ཡིན་ན་ཚོགས་གཙོ། ག་རེ་ཡིན་པ་ཡིན་ན་གང་ལྟར་གནས་སྟངས་བྲིས་ཡ་དེ་བྲིས་ན། ཡང་ཟུར་པ་ཡིན་པ་ཡིན་ན་སྔོན་མ་ཡིན་པ་ཡིན་ན་སྤྱི་ཟུར་བཀའ་ཟུར་ད་རྒྱ་ཟུར་ག་ཡིན་པ་ཡིན་ན་ད་ཟུར་པའི་གནས་སྟངས་ག་རེ་བྲིས་ཡོད་འདི་གི་བྱས་ཙང་ད་གང་ལྟར་མི་གཅིག་ལ་ཡ་སོ་སོ་སོའི་གི་འདོད་པ་ཡོད་པ་དེ་བླུག་དགོས་ཀྱི་ཡོད་ན་འདི་བཞི་དེ་ངེས་པར་དུ་རྒྱང་ཐུབ་གནང་དགོས་རེད། འདི་རྒྱང་ཐུབ་པ་ཡིན་པ་ཡིན་ན་ཨ་ནི་གང་ལྟར་ཁྱེད་རང་གི་འོས་འདི་རྩིས་མེད་རྩ་བ་ཉིད་ནས་འགྲོ་གི་མ་རེད། ད་འདི་དཔེ་གལ་ཆེན་པོ་རེད། ད་གལ་སྲིད་ཁྱེད་རང་འདི་རྒྱང་སྐྱོར་འདི་ནང་ལོགས་ནས་མིང་འདི་བྲིས་ཨ་ནི་གཅིག་གཉིས་ཅིག་མ་གཏོགས་མ་རྒྱང་ཡིན་ན་ད་ཆགས་ཀྱི་ཡོད་པ་ཡིན་ན་ཨ་ནི་འདི་ད་ས་གནས་འོས་བསྡུ་གི་ཚོགས་ཆུང་ནང་ལོགས་ལ་ཡ་ཐག་གཅོད་ཀྱི་རིམ་པའི་གི་གནས་སྟངས་ག་འདྲ་འགྲོ་གི་རེད། འདི་ཁྱེད་རང་འདི་ངོས་བཞེས་གནང་ཡང་སྲིད་པ་ཡང་རེད། མ་སྲིད་པ་ཡང་རེད། ཡིན་པ་ཡིན་ནའི་འདི་ལ་ཡ་ད་དུང་དབུས་འོས་བསྡུ་ལས་ཁུངས་ནས་གི་ས་གནས་འོས་བསྡུ་གི་ད་གང་ལྟར་ལས་ཁང་སོ་སོ་ལ་ཡ་མར་ལ་ཡ་བཀོད་ཁྱབ་ཇི་ལྟར་བཏང་གི་ཡོད་དེ་ཡིན་པ་ཡིན་ནའི་གང་ལྟར་ཅིག་གི་དེ་ཚོའི་ཐོག་ལ་ཡ་རྒྱ་ཆེ་མང་ཚོགས་ཀྱིས་འདི་བཞི་དེ་བྲིས་གནང་བ་ཡིན་པ་ཡིན་ན་རྩོད་མེད་རང་རེད། ཁྱེད་རང་གི་འོས་བླུགས་པ་འདི་གང་ལྟར་ཅིག་གི་དོན་དང་ལྡན་པ་ཆགས་འགྲོ་གི་རེད། ཡི་གེ་བརྩི་ས་འདི་ནང་ལོགས་ལ་དཀའ་ངལ་ཅི་ཡང་མེད་པ་ཚུད་འགྲོ་གི་ཡོད་རེད། བྱས་ཙང་པ་ལ་འདི་ཡིན་གཅིག་མིན་གཅིག་ད་ད་ལྟ་ སོ་སོ་སོའི་བླུག་ས་དེ་ཚོ་ག་བ་ཡིན་མིན་དེ་གས་དེ་ད་གོང་དུ་ཐུགས་ནང་ལ་ཡོད་པ་ཡིན་པས་ན། ཨ་ནི་འདི་བཞི་དེ་ད་ག་བ་ག་བ་རེད་འདུག་དེ་གས་དེ་ཡིན་གཅིག་མིན་གཅིག་གཟིགས་ཡ་དེ་གལ་ཆེན་པོ་རེད། ཨ་ནི་གང་ལྟར་དཔེ་དེ་ཕྱག་ལས་གནང་པ་དེ་ཨ་ནི་མགོ་མཇུག་ཆ་ཚང་ཚང་བ་བྱེད་བཞིན། ཨ་ནི་གང་ལྟར་འོས་དེ་ཏག་ཏག་ཡག་པོ་ཅིག་གནད་སྨིན་པ་འདུག་ཟེར་ནས་ཆགས་འགྲོ་གི་རེད། དེ་འདྲ་ཡིན་དུས་ཙམ་པ་ལ་རྒྱ་ཆེ་མང་ཚོགས་འདིའི་ཐོག་ལ་ཡང་དགོངས་པ་བཞེས་རོགས་བྱེད་ཟེར་འདི་ཞུ་ཡ་ཡིན།